ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་7ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟའི་ཆར་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་བར་ལ་ཁག་ད་ཅིག་ད་དྲག་པོའི་ཐོག་ནས་གདོང་གཏུག་ཞེ་པོ་ཞིག་ཡོང་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་སྐོར་ལ་གང་ལྟར་ཅིག་ཆགས་ད་ནི་དམིགས་སུ་བཀར་གྱི་ད་དེ་ད་ལྟ་དྲག་པོའི་གདོང་གཏུག་དེ་ཁག་ད་གལ་སྲིད་སྟབས་མ་ལེགས་ར་བྱུང་ཡོད་ན་ཨ་ནི་ཁོ་གཉིས་བར་ལ་ཁག་ད་ཅིག་དམག་སོ་ར་ཤོར་རེད། དེ་འདྲའི་གང་ལྟར་བས་ད་ཉེན་ཁ་ཡོད་ཁག་ད་ཅིག་གནས་ཚུལ་སྐོར་ལ་ཅིག་ཆགས་ཏེ་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་བར་ལ་དེ་འདྲའི་སྐབས་ད་ཅིག་དཀའ་ངལ་དེ་ག་འདྲ་བྱུང་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ཚེས་7ཡམ་དེ་རིང་ད་ལྟ་གཟའ་ལྷག་པ་གི་ཉིན་སོགས་ལ་ཨ་ནི་ཨ་རི་སྐབས་ད་ཅིག་ད་ལྟ་མཚོ་དམག་ངོས་ནས་ར་ཤི་ཡ་དེ་ད་ཅིག་སྣུམ་དབོར་མཁན་གྱི་ཨ་ནི་གྲུ་གཟིངས་ཅིག་རྗེས་འདེད་བཏང་གི་ཡོད་པ། ཡང་མིན་ན་ཨ་ནི་དེ་འདྲའི་སྐབས་ད་ཅིག་གྲུ་གཟིངས་ཅིག་ཨ་ནི་འཇུ་བཟུང་བྱས་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས། ད་གནས་ཚུལ་དེ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་གང་ལྟར་ཁག་ད་ཅིག་གང་ལྟར་དཀའ་ངལ་ཚོ་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཨ་རི་གཉིས་བར་ལ་ད་ཅིག་དྲག་པོའི་ཐོག་ནས་གདོང་གཏུག་ཞེ་པོ་ཞིག་ཡོང་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། དཔེར་ན་ད་དྲག་པོའི་ཐོག་ནས་གདོང་གཏུག་ཡོང་སྟངས་ད་དེ་གང་ལྟར་དེ་རིང་དུ་ཨ་ནི་ཨ་རི་ཁག་ད་ཅིག་མཚོ་དམག་ངོས་ནས་དེ་འདྲའི་གང་ལྟར་བས་ཐབས་ཤེས་ཆེ་བ་ནང་ད་དེ་ལ་གང་ལྟར་ཕར་ད་ཅིག་ལན་དུ་སྤྲད་ཆེད་དུ་ར་ཤི་ཡའི་ངོས་ནས་དེ་ད་ཅིག་ར་ཤི་ཡ་མཚོ་དམག་དེར་ད་ཅིག་ཆུ་འཛུལ་དམག་འཁྲུག་ཅིག་ཨ་ནི་དེ་གི་སྣུམ་དབོར་མཁན་གྱི་ཨ་ནི་གྲུ་གཟིངས་དེ་སྲུང་སྐྱོབ་ཅིག་ག་བཏང་ཚར་འདུག་བ། དཔེར་ན་བཏང་ས་ད་ལྟ་ང་ཚོ་དེ་ཨེཊ་ལན་ཊིག་ལབ་མཁན་གྱི་མཚོ་ཡ་མ་ད་ད་དེ་དབྱིན་ཇི་དང་ད་ལྟ་ཨའི་སི་ལན་ཁོང་ཚོ་གི་གང་ལྟར་མཚོ་གང་ལྟར་ཁོང་ཚོ་འགྲམ་ལ་རྒྱུག་གི་མཚོ་དེ་རུ་ཆགས་ཀྱི་འདུག་བ། ད་གང་ལྟར་ད་དེ་རིང་དུ་ཨ་ནི་ཨ་རི་ངོས་ནས་ད་དེ་གི་གྲུ་གཟིངས་དེ་རྗེས་འདེད་བཏང་ཡམ་དེ་གི་གྲུ་གཟིངས་དེ་གང་ལྟར་ཟིན་མེད་ཀྱི་ཐབས་ཤེས་བྱེད་འདུག་ད་དེ་བྱས་ནང་དེ་གང་ར་ཤི་ཡ་ངོས་ནས་དེ་ལས་སླ་པོ་ཨ་རི་དམག་མི་ལ་སྤྲད་ས་མ་རེད་བ། དཔེར་ན་དེ་འདྲ་གི་ཆུ་འཛུལ་དམག་འཁྲུག་སྲུང་སྐྱོབ་བྱས་བཏང་ཙམ་མ་ཡིན་པ་བཏང་ཡ་ཙམ་མ་ཡིན་པ་ཨ་ནི་ཨ་རི་ལ་ཕར་ཉེན་བརྡ་རུ་བཏང་བྱས་ཨ་ནི་དེ་གྲུ་གཟིངས་ཟིན་མེད་དེ་མཚམས་བཞག་ན་ཡག་གི་ལབ་དེ་འདྲའི་གང་ལྟར་བས་ཉེན་བརྡ་བཏང་གི་འདུག་བ། འོ་དེར་སོང་ད་གང་ལྟར་ད་ལྟའི་ཆར་ཨ་རི་དང་ད་ར་ཤི་ཡ་གཉིས་བར་ལ་ཡང་ཞེ་པོ་ཅིག་བས་དེ་ད་ཅིག་འགལ་ཟླ་འདྲ་བོ་ཅིག་ཡོང་བསྡད་འདུག་བ། རོ་ཨ་ནི་དམིགས་སུ་བཀར་བྱས་ད་དཔེར་ན་ག་ཟེར་དེ་ད་ལྟ་དེ་ད་ལྟ་གྲུ་གཟིངས་བཟུང་བའི་གི་ད་ཅིག་དཀའ་ངལ་དེ་ཙམ་མ་ཡིན་པ་ད་གང་ལྟར་ད་རེད་དཔེར་ན། ད་ད་ལྟའི་ཆར་ར་ཤི་ཡ་ཡུཀ་རེན་གྱི་དམག་ལ་ད་ཅིག་ཨ་རི་གི་ལྟ་སྟངས་ཡིན་ན་ཡང་གང་ལྟར་ཨ་རིའི་རྒྱབ་སྐྱོར་ཞིག་སྟངས་ལ་ཅིག་ལྟ་ཡོད་སྐབས་སུ་གང་ལྟར་ད་ལྟའི་ཆར་ར་ཤི་ཡ་དང་ཨ་རི་གཉིས་ཏག་ཏག་བསྡད་ཀྱི་མི་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཁོ་གཉིས་དཀའ་ངལ་དེ་ག་ལ་གང་འཚམ་ཡང་ཅིག་ཛ་དྲག་པོ་ཅིག་གང་ལ་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དུ་ཨ་རིའི་མཚོ་དམག་ངོས་ནས་ཨ་ནི་ར་ཤི་ཡ་དེ་ད་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས་འཇུ་བཟུང་བྱས་ད་ཅིག་གང་ལྟར་དེ་ཁ་ལོ་ད་ཅིག་གང་ལྟར་ད་དེ་གི་གནས་ཚུལ་དེ་དང་པོ་ག་འདྲ་བྱུང་ལ་ད་དེ་ད་ལྟ་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཝེ་ནེ་ཛུ་ལ་ཕྱོགས་སུ་ལ་དམག་མི་ཁ་ལོ་ད་ཅིག་དམག་མི་ཞེ་པོ་ད་དེ་ཙམ་མ་ཡིན་པ་གང་ལྟར་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཐུ་རོ་ལ་ཕར་ད་ཅིག་དེ་ཅིག་ཁ་ལོ་དེ་ཉེན་བརྡ་སོར་ད་ཡང་མ་ཁ་ལོ་ཁོ་ལ་ཕར་གང་ལྟར་ད་ཅིག་བཙིར་རྟགས་སོར་བཏང་ཆེད་དུ་ཨ་ནི་ཝེ་ནེ་ཛུ་ལ་དང་འབྲེལ་བ་ཡོད་རྒྱུ་དེ་ད་ཅིག་ཨ་རིའི་དཔལ་འབྱོར་ཉེས་པ་བཏང་རྒྱུ་གི་ཨ་ནི་སྣུམ་ཡིན་ནའི་གང་ལྟར་སྣུམ་དབོར་མཁན་གྲུ་གཟིངས་ཚང་མ་འཇུ་བཟུང་བྱེད་དགོས་དེ་འདྲའི་བཀའ་ཅིག་ད་ལྟ་ཁ་སང་དུ་བ་སྲིད་འཛིན་ཁྲོམ་གྱིས་བཏང་ཡིན་པ། འོ་ད་དེ་བཀའ་བཏང་བ་ནང་ད་ཡི་ད་ད་ལྟ་དེ་རིང་དུ་བ་ཨ་ནི་ཨ་རི་གི་འཇུ་བཟུང་བྱས་ཡི་ད་ལྟ་ར་ཤི་ཡའི་གྲུ་གཟིངས་ད་ཅིག་དང་ཁ་སང་འདི་འདྲ་སོང་ན་ཨ་ནི་ཨ་རི་གི་མཚོ་དམག་ངོས་ནས་འཇུ་བཟུང་བྱེད་ཐབས་ཤེས་བྱས་འདུག་བ། ད་རྡོག་རྡོག་གང་ལྟར་དེའི་སྐབས་སུ་དེ་གི་གྲུ་གཟིངས་དེ་ཨ་ནི་ཝེ་ནེ་ཛུ་ལ་ཕྱོགས་ལ་འགྲོ་ཡི་འདུག་བ། ཨ་ནི་དེ་འགྲོ་ཡི་སྐབས་སུ་ཨ་ནི་ཨ་རིའི་མཚོ་དམག་ངོས་ནས་དེ་འཇུ་བཟུང་བྱེད་ཐབས་ཤེས་དེའི་སྐབས་སུ་ཕལ་ཆེར་འཇུ་བཟུང་བྱེད་མཁན་ཤི་ཐུབ་ཡོད་ས་མ་རེད་བ། འོ་ད་དེ་འདྲའི་གང་ལྟར་དཀྱིལ་མ་ན་ཨ་ནི་དེ་གི་གྲུ་གཟིངས་དེ་རྦད་དེ་གང་ལྟར་ད་གྲུ་གཟིངས་ནང་ལས་ཀ་ཞིག་ཉན་ན་ཡང་གང་ལྟར་གྲུ་གཟིངས་བཏང་མཁན་ངོས་ནས་དེ་གྲུ་གཟིངས་རྦད་དེ་མིང་འགྱུར་བ་བཏང་བྱས་ལ་མིང་ག་རེ་དཔེར་ན་དང་པོ་ཁ་སང་དུ་ཨ་རིའི་མཚོ་དམག་ངོས་ནས་འཇུ་བཟུང་བྱེད་ཐབས་ཤེས་བྱེད་སྐབས་སུ་དེ་གི་གྲུ་གཟིངས་དེ་མིང་ལ་བེ་ལ་ཝན་ཏྲ་ལབ་ཀྱི་འདུག་བ། རོ་ད་ཡིན་ན་དེའི་ཉི་མ་ཁ་ཤས་རྗེས་ནས་དེ་གི་གྲུ་གཟིངས་དེ་མིང་ལ་ད་མ་རི་ཡ་ན་རོ་ཞིག་བསྟན་ཤག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་གྲུ་གཟིངས་སྒང་ལ་ར་ཤི་ཡའི་དར་ཆ་བཞག་ཟེར་ད། ཨ་ནི་དེ་ཙམ་མ་ཡིན་དེ་གང་ལྟར་ད་ར་ཤི་ཡའི་ཕྱོགས་ལ་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་གང་ལྟར་ཉི་མ་ཁ་ཤས་ནང་ལ་གྲུ་གཟིངས་དེ་རྦད་དེ་འགྱུར་བ་བཏང་ཚར་འདུག་བ། ད་དེ་ཡང་དཔེར་ན་ཁ་སང་དུ་ཨ་རིའི་མཚོ་དམག་ངོས་ནས་ཨ་ནི་དང་པོ་དེ་གྲུ་གཟིངས་དེ་ཟིན་པའི་ཐབས་ཤེས་བྱེད་སྐབས་སུ་ད་དེ་གི་གྲུ་གཟིངས་དེ་གང་ལྟར་ཝེ་ནེ་ཛུ་ལ་དང་འབྲེལ་བ་ཡོད་རྒྱུ་ཨ་ནི་འབྲེལ་བ་ཡོད་རྒྱུ་ཙམ་མ་ཡིན་པ་ད་དེ་གི་གྲུ་གཟིངས་དེ་ངོས་ནས་ཨ་ནི་ཁ་ལོ་ད་ཅིག་ཨི་རན་གྱི་དེ་རེད་ད་ཅིག་གང་ལྟར་ཨ་རི་གི་དཔལ་འབྱོར་ཉེས་པ་བཏང་རྒྱུ་གི་ཨ་ནི་ཨི་རན་གྱི་སྣུམ་དེར་དབོར་གྱི་ཡོད་དེ་འདྲའི་གང་ལྟར་བས་གང་ལྟར་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་གྲུ་གཟིངས་ད་ལྟ་བེ་ལ་ཝན་ལབ་མཁན་དེ་ཞེ་པོ་ཞིག་རྙིང་པ་རྙིང་པ་ཙམ་མ་ཡིན་པ་ད་དེ་གི་གྲུ་གཟིངས་དེ་ད་ལྟ་གི་ཁ་ལོ་དེ་རྒྱལ་སྤྱིའི་གི་ཁ་ལོ་ད་ཅིག་ཅ་ལག་དབོར་འདྲེན་བྱེད་གང་ལྟར་ད་ཅིག་ཁྲིམས་ནང་ཏག་ཏག་ཞིག་གང་ལྟར་དེ་འགྲོ་གི་མེད་པ་དེ་འདྲའི་གང་ལྟར་བས་གནས་ཚུལ་ཁ་ཚ་ཚ་ཐོན་གྱི་འདུག་བ། ད་ན་ཐོན་གྱི་ཡོད་ད་གང་ལྟར་ད་ཉི་མ་ཁ་ཤས་ནང་ལ་ཨ་ནི་དེ་རྦད་དེ་འགྱུར་བ་བཏང་བྱས་ར་ཤི་ཡའི་གྲུ་གཟིངས་བཟོ་ཚར་རེད། འོ་དེ་འདྲ་སོང་ད་གང་ལྟར་ད་དེ་ཆ་ལ་ད་དེ་གང་ལྟར་ར་ཤི་ཡའི་གྲུ་གཟིངས་ཡིན་རྒྱུ་ཨ་ནི་དེ་སྒང་ལ་ར་ཤི་ཡའི་དར་ཆ་དེ་གང་ལྟར་ད་བཙུགས་ཚར་འདུག་འོ་དེ་འདྲ་སོང་ད་གང་ལྟར་ད་དེ་ཆ་ལ་ཨ་རི་དང་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་གདོང་གཏུག་ཨ་ནི་དེ་འདྲའི་གང་ལྟར་བས་ ཉེན་ཁ་འདྲ་བོ་ཅིག་ཡོང་བསྡད་འདུག་ད་ཡིན་ན་གང་ལྟར་ད་དེ་དཀའ་ངལ་དེ་ཁ་ཕྱོགས་ག་འདྲ་འདྲ་བསྐྲུན་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས་བྱས། ད་རྡོག་རྡོག་གང་ལྟར་ཨ་རི་ངོས་ནས་ལས་སླ་བོ་ལམ་སང་དེ་མཚམས་བཞག་ས་མ་རེད་བ། ད་གང་ལྟར་ཝེ་ནེ་ཛུ་ལ་སྣུམ་དབོར་མཁན་གྱི་གྲུ་གཟིངས་ཡིན་ན་རེད། གང་ལྟར་ཨ་རིའི་དཔལ་འབྱོར་ཉེས་པ་བཏང་རྒྱུ་ཡོད་དེར་ད་ཅིག་སྣུམ་དབོར་མཁན་གྲུ་གཟིངས་ཚང་མ་ཨ་རི་གིས་ད་འཛིན་བཟུང་བྱས་ཚར། དམིགས་སུ་བཀར་ད་ལྟའི་ཆར་ཝེ་ནེ་ཛུ་ལ་དེ་ག་ལ་གང་འཚམ་ད་ཨ་རི་གི་སྟངས་འཛིན་འོག་ལ་ཡོད་རེད་བ། ད་དེ་ཡང་དཔེར་ན་དེ་རིང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་འདུག་ད་འདི་ད་ལྟ་ཝེ་ནེ་ཛུ་ལ་ད་ད་ལྟ་གི་ཝེ་ནེ་ཛུ་ལ་གི་བར་བརྒལ་གཞུང་དེ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ག་རེ་ཁས་ལེན་བྱས་ཤག་ལབ་ན། ཨ་ནི་རྦད་དེ་ཁོང་ཚོའི་ངོས་ནས་ཉི་མ་ཉི་མ་ལ་སྣུམ་ཞེ་པོ་ཅིག་ཨ་རི་ལ་སྤྲད་དེ་རིང་ཁས་ལེན་བྱས་འདུག་བ། འོ་ད་གོང་ད་དེ་ཚོ་ནི་གང་ལྟར་ད་ཨ་རི་གི་སྟངས་འཛིན་ཡིན་ཡ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཝེ་ནེ་ཛུ་ལ་དང་འབྲེལ་བ་ཡོད་རྒྱུ་གྲུ་གཟིངས་ཚང་མ་ཨ་ནི་ཨ་རིས་འཇུ་བཟུང་བྱས་ལབ་ཡི་འདུག་བ། འོ་དེ་འདྲ་གནད་འགག་ལ་ཞིག་ད་གང་ལྟར་དེ་ཆ་ལ་ད་ཅིག་ཨ་རི་དང་ར་ཤི་ཡ་གཉིས་པ་དེ་འདྲའི་གང་ལྟར་བའི་རྙོག་དྲ་ཨ་ནི་དེ་འདྲའི་གང་ལྟར་བའི་ད་དཀའ་ངལ་འདྲ་ཡོང་བ་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་དེའི་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་དང་ཞེ་པོ་ཅིག་ཡང་རྦད་དེ་ཞེད་སྣང་ཚ་པོ་འདྲ་དེ་ད་ཁག་པོ་འདྲ་བོ་ཅིག་རེད་ཟེར། ད་དེ་ག་རེ་ཟེར་ན་ད་དེ་ཅིག་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ཁོ་བསམ་བློ་ཞིག་བཏང་གི་རེད་བ། ད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་དེ་འདྲ་གས་མ་རེད་བ། ཡང་མིན་ན་ཨ་རི་དང་ཝེ་ནེ་ཛུ་ལ་འདྲ་བོ་གས་མ་རེད་བ། ཨ་ནི་གལ་སྲིད་ཁོ་གཉིས་ཅིག་ཤོར་ན་དེ་ཛ་དྲག་པོ་ཆགས་ཚར་བ། དེ་འདྲ་སོང་ཙང་ཡང་གང་ལྟར་དཀའ་ངལ་ཞེད་སྣང་ཚ་པོ་ཡོད་བ་ནས་གང་ལྟར་ཕར་ད་ཅིག་ཕྱིར་འཐེན་ཞིག་ད་ཕར་ཅིག་ཕྱིར་བཟོ། ད་ཡིན་ན་གང་ལྟར་ག་རེ་མི་འདུག་གང་དེ་རིང་དང་དེ་འདྲ་ཡང་པའི་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཡོད་འདུག་འོ་ལགས་སོ། ད་ཐེངས་མཉམ་དེང་ད་ང་ཚོ་ག་ཟེར་དེ་ད་དེ་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་གི་མཉམ་ད་གང་ལྟར་ད་ལྟའི་ཆར་ད་ག་ཟེར་དེ་ཨ་རི་དང་ར་ཤི་ཡ་རེད་བ། ད་གང་ལྟར་ད་ལྟའི་ཆར་ཨ་རི་དང་ར་ཤི་ཡ་ཙམ་མ་ཡིན་པ་ད་གང་ལྟར་རྒྱལ་སྤྱིའི་ཁོ་རང་ནང་ལ་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ནའང་རེད། ཡང་གང་ལྟར་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ངས་གང་ལྟར་ཚང་མ་རྦད་དེ་བརྙན་ཐུང་ལོགས་ཀ་ལོགས་ཀ་དེ་འདྲ་གས་བཟོ་ཐུབ་ཡས་གས་མི་འདུག་དེ་འདྲ་སོང་ཙང་དེ་རིང་ད་ལྟ་དེ་ཨ་རི་དང་ར་ཤི་ཡ་རྙོག་དྲ་མཉམ་དུ་ད་ཡང་དེ་འདྲའི་གནད་དོན་གལ་ཆེ་གཉིས་སྐོར་ལ་སྐོར་ནས་ཡང་སྐད་ཆ་ཅིག་བཤད་སོང་། ད་དེ་དང་པོ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ། ད་ཁ་སང་ད་ཚེས་ཕལ་ཆེར་6་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཨ་རི་གི་ཆབ་སྲིད་ཚོགས་པ་ད་ག་ལ་ད་དེ་སྤྱི་མཐུན་ཚོགས་པ་ལ་ཉེན་བརྡ་ཞེ་པོ་ཞིག་ཉེན་བརྡ་ལབ་ག་ལ་ད་ཉེན་བརྡ་ཞེ་པོ་ཞིག་བཏང་། དེ་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཡོང་བཞིན་པའི་དེར་ད་ཅིག་ཨ་རིའི་གྲོས་ཚོགས་ཀྱི་དེར་ད་ཅིག་འོས་བསྡུ་བྱེད་པ་ང་ཚོ་ཨིན་ཇི་སྐད་བཤད་ན་midterm election ལབ་དགོས་རེད་བ། ད་དེ་ག་རེ་འོས་བསྡུ་དེ་ག་རེ་ཟེར་ན། ད་དེ་ད་ལོ་2026་སླེབས་ཡོད་རེད་བ། དེ་ག་རེ་ཟེར་ན་ཨ་རི་གི་གྲོས་ཚོགས་གོང་འོག་གཉིས་ཆ་དེ་ཡང་སྙིང་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་སུ་གིས་སྟངས་འཛིན་བྱེད་མ་བྱེད་ག་ལ་ཁོང་ཚོ་པས་འོས་བསྡུ་བྱེད་ཀྱི་རེད། འོ་དེར་སོང་ད་དེ་གི་འོས་བསྡུ་ནང་ལ་གལ་སྲིད་སྤྱི་མཐུན་ཚོགས་པ་ཤོར་རེད། ཡང་མིན་ན་མང་མོས་དེ་དམངས་གཙོ་ཚོགས་པ་ལ་ཐོབ་པ་ཡིན་ན། དེའི་སྐབས་སུ་100%སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་གནས་དབྱུང་བཏང་ཉེན་ཁ་ཡོད་རེད། རྡོག་རྡོག་སྲིད་འཛིན་ཁྲམ་ཉེན་བརྡ་ག་རེ་བཏང་ཟེར། ད་དེ་གང་ལྟར་འོས་བསྡུ་ནང་ལ་ཡིན་གཅིག་མཁན་གཅིག་ད་སྤྱི་མཐུན་ཚོགས་པ་ལ་མང་མོས་ཐོབ་པ་བྱེད་དགོས་རེད། གལ་སྲིད་སྤྱི་མཐུན་ཚོགས་པ་ལ་མང་མོས་མ་ཐོབ། ཨ་ནི་མང་མོས་དེ་དམངས་གཙོ་ཚོགས་པ་ལ་ཐོབ་པ་ན། དེའི་སྐབས་སུ་དམངས་གཙོ་ཚོགས་པ་ངོས་ནས་ད་གང་ལྟར་རྒྱུ་མཚན་ཅིག་གང་ལྟར་བཙལ་བྱས་100%ང་གནས་དབྱུང་བཏང་ཉེན་ཁ་ཡོད་རེད། ད་སྤྱིར་བཏང་སྔོན་མ་ཡང་གནས་དབྱུང་བཏང་རོགས་བཏང་རོགས་ཐེངས་མ་གཅིག་གཉིས་བྱས་རོགས། ད་དེ་ནང་ལྟ་གི་ད་100%གནས་དབྱུང་བཏང་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་ཡིན་གཅིག་མཁན་གཅིག་ད་དེ་ད་ལྟ་ང་ཚོ་ཁ་ལོ་བར་བརྒལ་གྱི་འོས་བསྡུ་ལབ་རེད། ཡང་གང་ལྟར་ད་ཅིག་midterm election ནང་ལ་ཡིན་གཅིག་མཁན་གཅིག་ད་སྤྱི་མཐུན་ཚོགས་པ་ལ་ཐོབ་དགོས་ཀྱི་རེད་ལབ། འདི་འདྲ་གང་ལྟར་ཁོ་རང་པས་ཉེན་བརྡ་འདྲ་བོ་ཅིག་བཏང་ཞིག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་ལྟའི་ཆར་སྲིད་འཛིན་ཁྲམ་ངོས་ནས་ད་ཅིག་ཐག་གཅོད་ཞིག་བཏང་འདྲ་བོ་དང་། ད་གང་ལྟར་བས་ད་ཅིག་སྲིད་ཇུས་བཏིང་སྟངས་འདུག་པས་དེ་གང་ལྟར་ཞེ་པོ་ཞིག་སྟོབས་ཡོད་ག་ད་དེ་ཞེ་པོ་ཞིག་གང་ལྟར་ནུས་པ་ཡོད་བཟོ་འདྲ་རེད། དེ་བལྟས་ན་ད་གང་ལྟར་ག་ལ་གང་ལྟར་ཉེན་ཁ་ཞིག་གང་གནས་བསྡད་འདུག་བ། གལ་སྲིད་ད་གྲོས་ཚོགས་ཀྱི་འོས་བསྡུ་བར་མ་སོང་ན་ལ་ཨ་ནི་དམངས་གཙོ་ཚོགས་པ་ཐོབ་པ་ཡིན་ན། ཨ་ནི་སྲིད་འཛིན་ཁྲམ་གྱི་རྐུབ་བཀྱག་དང་ག་ལ་གང་འཚམ་ད་ཅིག་ཉེན་ཁ་ཞིག་གང་ལ་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་ང་ཚོ་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་ད་ཚེས་6་ཉིན་ཚོ་ལ་ཨ་ནི་ཡང་རྒྱ་ནག་དང་ད་འཇར་པན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་རྒྱ་ནག་ངོས་ནས་ཐག་གཅོད་བཟོ་བ་ཞིག་ག་རེ་བྱས་བྱས་ལབ་ན། ད་དེ་ད་ལྟ་རྒྱ་ནག་ངོས་ནས་འཇར་པན་ལ་ཕར་ད་ཅིག་ཅ་ལག་མང་པོ་ཞེ་པོ་ཞིག་བཙོང་གི་འདུག་ཨ་ནི་དེ་ཅ་ལག་བཙོང་ཡས་སུ་ན་ཨ་ནི་ཁོང་ཚོ་ངོས་ནས་ཡང་ད་ཨིན་ཇི་སྐད་ནས་ཤོད་ན་dual use ལབ་མཁན་ཞིག་འདུག་བ། dual use ལབ་ཡོད་སྐབས་སུ་ད་དེ་གི་ཅ་ལག་དེ་སྤྱིར་བཏང་ང་ཚོ་དམག་ནང་ལ་ཡང་བེད་སྤྱོད་བྱས་ཡོད། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་མི་མང་དཀྱུས་མ་ཡང་བེད་སྤྱོད་བྱས་ཡོད། དེ་འདྲའི་ཅ་ལག་ལྟར་འདུག་བ། དཔེར་ན་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་དེ་འདྲའི་གི་ཅ་ལག་མང་པོ་ཞེ་པོ་ཞིག་རྒྱ་ནག་ངོས་ནས་ར་ཤི་ཡ་ལ་བཙོང་ལ་རོ། འོ་དེ་འདྲ་སོང་ཙང་དེ་འདྲའི་ཅ་ལག་མང་པོ་ཞེ་པོ་ཞིག་རྒྱ་ནག་ངོས་ནས་འཇར་པན་ལ་བཙོང་གི་འདུག་འོ་ད་དེ་བཙོང་ཡ་ཚོ་གང་ལྟར་ཁོང་ཚོ་ད་མང་ཆེ་བཀག་གི་ཡིན་ལབ་རེད། ད་དེ་བཀག་ཡ་ག་རེ་ཟེར་ན། ད་གང་ལྟར་ད་དེ་ཆ་ལ་རྦད་དེ་འཇར་པན་ངོས་ནས་རྦད་དེ་ད་ཅིག་དྲག་པོའི་ཐོག་ནས་ཞེ་པོ་ཞིག་པའི་འཆར་གཞི་བཏིང་གི་ཡོད་བ། ཡང་མིན་འཇར་པན་དེ་རྦད་དེ་གང་ལྟར་སྔོན་མ་ལོ་རྒྱུས་ནང་བྱུང་བ་ནང་ལྟར་གང་ལྟར་ད་ཅིག་ཞེ་པོ་ཅིག་རྦད་དེ་ཁ་ལོ་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་འདུག་འོ་དེ་འདྲ་སོང་དེ་ཚོ་ལ་ཕར་ད་ཅིག་ཁས་ལེན་ལ་དེ་ཚོ་ལ་ཕར་གང་ལྟར་ལན་སྤྲད་ཡ་ཆེད་དུ་ཨ་ནི་དེ་ཚོ་ཚང་མ་བཀག་ཡ་ཡིན་པ་ཡང་དེ་འདྲ་གང་ལྟར་པའི་ཐག་གཅོད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་དེང་སང་ང་ཚོ་ཆབ་སྲིད་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ང་ཚོ་ཁ་སང་དུ་འགོ་བཙུགས་བྱས་ད་ཨི་རན་ནང་ལ་ཨི་རན་མི་མང་ངོ་རྒོལ་ཅིག་བརྒྱབ་ཡོད། ད་དེ་ངོ་རྒོལ་དེ་རིང་དུ་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་ རེད་ཤག་ཨ་ནི་ད་མུ་མཐུད་སོང་བརྟེན་བྱས་དཔེར་ན་ད་ད་ལྟ་བར་དུ་ཕལ་ཆེར་མི་མང་ངོ་རྒོལ་རྒྱག་མཁན་ནས་ད་ཅིག་ཤི་རྨས་ཀྱི་གྲངས་ཚད་ཕལ་ཆེར་མི་ད་36་ཙམ་ཅིག་ཤི་ཚར་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་ལ་ཤི་གང་ལྟར་ཨི་རན་སྲིད་འཛིན་ངོས་ནས་ཨ་ནི་ཨི་རན་ཉེན་རྟོག་པ་ལ་ཕེབས་ད་ཅིག་བཀའ་ཟུར་བཏང་བྱས་ཨ་ནི་མི་མང་ངོ་རྒོལ་བྱེད་མཁན་ལ་གང་ལྟར་མེ་མདའ་དེ་རྒྱག་ཆོག་མེད་པའི་དེ་འདྲའི་གང་ལྟར་བཀའ་དེར་བཏང་ཡོད་གནས་ཚུལ་ཅིག་དེང་སང་དེ་ནས་གང་ལྟར་ཨི་རན་སྲིད་འཛིན་དེ་འདྲ་